ཨ་ནི་མཛད་རིམ་ལྔ་པ་རྒྱ་ནག་གཞུང་ཚབ་ཏུ་འབྱོར་བ་བྱས། ཨ་ནི་འདིའི་རྗེས་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་རྒྱུ་དེ། ཨ་ནི་དེའི་རྗེས་ལ་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་ཆེད་དུ་སྐར་མ་1་གི་རིང་ལ་ངག་བཅད་མྱ་ངན་གནང་རྒྱུ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་བ། ལེགས་བྲིས་ནོར་རྫས་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་མཚོ་རྒྱལ་རྡོ་རྗེ་ཁམས་སུ་བརྟན་པས། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་དགའ་བ་བརྒྱ་སྩོལ་འོད་དཔག་དགུང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་ཐུབ་བསྟན་སྟོབས་འབྱོར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། བོད་རྒྱལ་ལོ། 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 ལགས་སོ། ད་སྐར་མ་1་ཨ་ནི་མྱ་ངན་གནང་ཡིན། Long live! Dalai Lama! Long live! Dalai Lama! Tibet is burning! China is lying! Tibet is burning! China is lying! Let the Dalai Lama return to Tibet! Let the Dalai Lama return to Tibet! No freedom! In Tibet! No freedom! No freedom! Tibet belongs to Tibetans! Tibet belongs to Tibetans! China, China, China! Out, out, out! China, China, China! Out, out, out! China, China, China! Out, out, out! Shame on China! Shame, shame! Shame on China! Shame, shame! Shame on China! Shame, shame! དགོངས་འགལ་མེད་པ་ཅིག་གི་ཉེན་རྟོག་པ་གིས་ཨ་ནི་དེ་ང་ཚོའི་གི་voice booster དེ་ཆུང་ཆུང་ཞེ་པོ་ཅིག་དེ་བེད་སྤྱོད་བཏང་ཆོག་མ་རེད་གསུངས་སོང་། དེ་སོང་དུས་ཙང་ནས་ད་ང་ཚོ་སུད་སི་ཚབ་དུས་ལ་དེང་སང་ང་ཚོ་ལ་ཨ་ནི་རྒྱང་བསྒྲགས་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དེ་རྒྱང་བསྒྲགས་རང་མ་རེད། དེ་དམ་དྲག་ཤུགས་ཆེན་པོའི་ཐོག་ནས་དེ་གསུངས་དུས་ཙང་ནས་ང་ཚོ་བོད་དེ་བཞུགས་མཁན་གྱི་མི་མང་ཚོས་ཀྱི་དངོས་གནས་ཐུགས་ཁུར་ཆེན་པོ་བཞེས་བྱས་ནས་ང་ཚོའི་གི་གསུང་སྐད་ཆེན་པོའི་ཐོག་ནས་མང་མོས་ཐོག་ནས་འདུག་བྱས་ནས་ཨ་ནི་ང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་ག་འདྲས་བྱས་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་རེས་ད་ལྟ་རྒྱང་བསྒྲགས་མེད་པའི་ཐོག་ནས་ང་ཚོས་སྐད་འབོད་ཞུ་ཡས་ཡིན། ཨ་ནི་གསུང་སྐད་ཆེ་ཙམ་བྱས་ནས་སྐྱོན་རོགས་གནང་། ཐུགས་རྗེ་གནང་། Long live! Dalai Lama! Long live! Dalai Lama! Tibet is burning! China is lying! Tibet is burning! China is lying! Let the Dalai Lama return to Tibet! Let the Dalai Lama return to Tibet! No freedom! In Tibet! No freedom! In Tibet! Tibet belongs to Tibetans! Tibet belongs to Tibetans! China, China, China! Out, out, out! China, China! Shame, shame! Shame on China! Shame, shame! Shame on China! Shame, shame! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! Long live! Dalai Lama! Long live! Dalai Lama! Long live! Dalai Lama! Tibet is burning! China is lying! Tibet is burning! China is lying! Tibet is burning! China is lying! Let the Dalai Lama return to Tibet! Let the Dalai Lama return to Tibet! No freedom in Tibet! No freedom in Tibet! Tibet belongs to Tibetans! Tibet belongs to Tibetans! China, China, China! Out, out, out! China, China, China! Out, out, out! མ་ཆག་མ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ཤུགས་མ་ཆག། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། Long live! Dalai Lama! Long live! Dalai Lama! Long live! Dalai Lama! Tibet is burning! China is lying! Tibet is burning! China is lying! Shame on China! Shame, shame! Shame on China! Shame, shame! Let the Dalai Lama return to Tibet! Let the Dalai Lama ཡིན། བོད་ཀྱི་བདག་པོ། བོད་མི་ཡིན། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། མ་ཆག་མ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ཤུགས་མ་ཆག། Long live! Dalai Lama! Long live! Dalai Lama! Tibet is burning! China is lying! Tibet is burning! China is lying! Let the Dalai Lama return to Tibet! བོད་ཀྱི་བདག་པོ། བོད་མི་ཡིན། Tibet is burning! China is lying! Tibet is burning! China is lying! Tibet is burning! China is lying! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! No freedom! No gain! No freedom! No gain! No freedom! No gain! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! China, China, China! Out, out, out! China, China, China! Out, out, out! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། མ་ཆག་མ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ཤུགས་མ་ཆག། Long live! Dalai Lama! Long live! Dalai Lama! Long live! Dalai Lama! Tibet is burning! China is lying! Tibet is burning! China is lying! Tibet is burning! China is lying! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! No freedom in Tibet! No freedom in Tibet! No freedom in Tibet! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། མ་ཆག་མ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ཤུགས་མ་ཆག། China, China, China! Out, out, out! China, China, China! Out, out, out! China, China, China! Out, out, out! Long live! Dalai Lama! Long live! Dalai Lama! Long live! Dalai Lama! Tibet is burning! China is lying! Tibet is burning! China is lying! Tibet is burning! China is lying! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! No freedom! In Tibetans! Tibet belongs to Tibetans! Tibet belongs to Tibetans! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! ཐུགས་རྗེ་གནང་། ཨ་ནི་ཚེ་སྐྱིད་ལགས་དང་བློ་ལྡན་ལགས་ཀྱིས་སྐད་འབོད་དཔེ་ཡག་པོ་གནང་སོང་། ད་འདིའི་རྗེས་ང་ཚོ་མཛད་སྒོ་ནང་ལོགས་ལ་མཛད་རིམ་འདི་རེད་ཤག་བུད་མེད་ཚོགས་པ་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་ཚོགས་པ་བཞི་གི་གསར་འགོད་གསལ་བསྒྲགས་གནང་ཡོད་ཤག་ཐུགས་རྗེ་གནང་། ཚེ་རིང་གཡུ་སྒྲོན་ལགས། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་དེ་རིང་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ད་ལྟ་རྐང་འཁོར་གྱི་འདུག་བྱས་ནས་དེ་ལ་ངོ་རྒོལ་དེ་གྲ་སྒྲིག་ཞུས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། ད་དེ་རིང་དེ་ད་ལྟ་གསར་འགོད་གསལ་བསྒྲགས་ཀྱི་ཡིག་ཆ་དེ་ང་ཚོ་ཚོགས་པ་བཞི་ནས་འདུག་བྱས་མར་བྲིས་གནང་ཡོད་རེད། དེ་འཇར་མན་ཐོག་ནས་ངས་འདུག་བྱས་ནས་ཀློག་ཆོག་པ་ཞུ་ཞུ་ཡིན། Tibet-Organisationen protestieren als Teil einer Serie von Aktionen mit einer Velo-Demonstration in Zürich gegen die Vergabe der Winterspiele 2022 nach Peking und weisen auf zahlreiche unter Schwierigkeiten Menschenverletzungen in China hin. Trotz schwerer und eskalierten Menschenrechtsverletzungen wurden die Winterspiele 2022 nach Beijing vergeben. Angesichts der Schwere dieser Bedenken gilt es, die Teilnahme an den Spielen neu zu bewerten und zu überdenken. Die Unterdrückung erstreckt sich auf zahlreichen Volksgruppen unter der Herrschaft der Regierung der Volksrepublik China und der Kommunistischen Partei. Die Situation im illegal besetzten Tibet hat sich in den letzten 10 Jahren dramatisch verschlechtert. Und diese entgegen damaligen Behauptungen, die Vergabe der Sommerspiele 2008 nach Beijing würde die Menschenrechtssituation verbessern. Im Januar 2021 wurde Tibet neben Syrien als der Ort der Welt mit den schwersten Einschränkungen der bürgerlichen und politischen Rechte gelistet. Nicht nur Tibet ist betroffen, mindestens 2 Millionen uigurische, kasachische und usbekische Muslime sind derzeit Umerziehungslagern inhaftiert, wo sie systematisch gefoltert, Vergewaltigungen und politische umgezogen werden. Diese Politik wird zunehmend und internationalen Regierungs- und Parlament, darunter die USA, der Niederlande, Großbritannien und Kanada als Völkermord anerkannt. In Hongkong hat die chinesische Regierung eine drakonische Gesetz nur nationale Sicherheit eingeführt, das dazu benutzt wird, Proteste und sogar leichte Kritik an der chinesischen Regierung zu kriminalisieren. Proteste der Südmongolen, die ihre Sprache und Kultur angelöscht sehen, werden mit Gewalt niedergeschlagen. Währenddessen werden in China weiterhin mehr Journalisten inhaftiert als in jedem anderen Land der Welt, was es schwierig macht, die Behauptungen der chinesischen Regierung, dass die Spiele von einem Geist der Offenheit geprägt sein werden, damit in Einklang zu bringen. Die Winterspiele 2022 laufen erhöhte Gefahr, schwerste Menschenrechtsverletzungen zu legitimieren. Die deutlichste Hinweis Darauf stammt von den Olympischen Spielen 2008, als China während seiner erfolgreichen Bewerbung eine Reihe von Verpflichtungen zur Verbesserung der Menschenrechtslage einging, dann aber sofort einen Rückzieher machte und sein hartes Durchgreifen gegen Tibeter, Uiguren und Regierungskritik sogar noch verschärft. Menschenrechtsgruppen und Experten, darunter Human Rights Watch, haben davor gewarnt, dass die Spiele 2022 in einer menschenrechtswidrigen Umfeld stattfinden werden, das noch deutlich schlechter ist als das von 2008. Wir rufen besonders Athleten und Politikerinnen dazu auf, sich der Olympischen Charta in ihren grundlegenden Prinzipien der olympischen Bewegung verpflichtet zu fühlen, welche ihren Fokus richtet auf harmonischen Entwicklung der Menschheit, die Förderung einer friedlichen Gesellschaft, die sich in Bewahrung der Menschenwürde verpflichtet fühlt und Rechte den Freiheiten für alle ohne jegliche Diskriminierung sichert, sagte Karma Choekyi La, Präsident der Tibetischen Gemeinschaft Schweiz und Liechtenstein, und weiter: Angesichts dieser Verpflichtung und der wachsenden Evidenz, dass die Regierung der Gastgeber der Olympischen Winterspiele 2022 aktiv Völkermord an uigurische Volk begeht und eine massive Unterdrückungskampagne gegen Tibeter, Hongkonger, Südmongolien und chinesischen Bürger führt, ist es schwer zu sehen, wie diese olympischen Prinzipien mit der aktuellen Realität in Einklang gebracht werden können. Alle Athletinnen, die potenziell an den Olympischen Spielen 2022 in Peking teilnehmen werden, müssen unverzüglich und angemessen über die schwere politische Unterdrückung und die sich verschlechternden Menschenrechtslage informiert werden. Athletinnen und Politikerinnen müssen China zur Rechenschaft ziehen, indem sie die Menschenrechtsverletzung gegenüber der chinesischen Regierung ansprechen, sie zur Respektierung der Prinzipien der Olympischen Charta verpflichten und hochrangigen Repräsentanten von der Regierung, von dem Sportverband sollen Beijing nicht mit ihrem Besuch den Olympischen Spielen ehren. བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་རིང་སྒྲོན་ལགས། ད་དེའི་རྗེས་ལ་རྐང་འཁོར་བ་རྣམས་ཝེད་མུ་ལི་པ་ལ་ཙི་ཛུ་རིག་ཕྱོགས་སུ་ཐོན་སྐྱེད་གྲ་སྒྲིག་ཞུ་རྒྱུ། ད་དེ་ནས་ང་ཚོ་ཕར་ཐོན་བྱས་ད་ནི་ཕ་གིའི་ད་ནི་བིར་ཀི་ལི་པ་ལ་ཙི་ཡོད་ལ། བིར་ཀི་ལི་པ་ལ་ཙི་ལ་བར་དུ་ད་ནི་རྐང་འཁོར་བཏང་བྱས་ཕ་ནས་མར་བབས་ཡ་རེད། བབས་བྱུང་ཚོ་ལག་པས་ཁྲིད་བྱས་རྐང་འཁོར་དུ་སྤེལ་རོགས་བྱེད། ད་ནི་ཏིས་དུས་ཚོད་ཏིས་མང་པོ་འདུག་ལ། ལགས་སོ། ཐུགས་རྗེ་གནང་། My first time in the Free Tibet! Free Tibet! Made in China! Made in China! Made in China! What we want? Stop torture and killing! Stop torture and killing! Stop torture and killing! Tibet, Tibet. Coronavirus! China is not good to Tibet to this place. Coronavirus! Shame on Chinese government! Shame on Chinese government! Shame on Chinese government! What we want? Stop killing! In Tibet! Stop killing! In Tibet! Tibet belongs to Tibetans! Tibet belongs to Tibetans! རྒན། པར་རྒྱབ་དེ་ནས་ཡར་བསྡད་དེ་ཕར་སོང་། མར་སོང་དེ་ནས་ཡར་བསྡད་དེ། ཡ་མ་ནི་འདུག་ཅེས་སོ། བསྡད་ད། བཀྲ་ཤིས་ཀྱི་ད་ལྟ་ག་བ་ཡིན། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། བཀའ་དྲིན་ཆེ། མཛད་རིམ་10པ། རྒྱལ་གཅེས་དཔའ་བོ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་སྐྱེ་འགྲོ་ཡོངས་ཀྱི་ཞི་བདེའི་ཆེད་དུ་ཐུན་མོང་ཞབས་བརྟན་གནང་རྒྱུ། བྱུང་ན་དེ་ཡང་མིན་ན་ཚང་མ་ས་ལ་བཞུགས་ན་ལྷོད་ལྷོད་བྱས། གཟིགས་གཟིགས་གནང་དང་། དེ་མདུན་ལ་ཕེབས་གནང་དང་། ཚང་མ་མདུན་ལ་ཕེབས་གནང་དང་། དེ་ལྷོད་ལྷོད་བྱས་ས་ལ་བཞུགས་ན་འགྲིག་ལོང་། རྨོ་མོ་རྣམ་པ་ཚང་མ་བཞུགས་རོགས་གནང་། ང་ཚོ་ད་ཞལ་འདོན་དེ། ད་དེ་རིང་ང་རང་ཚོ་སྐད་འབོད་དེ་དཔེ་ཡག་པོ་བྱུང་ཡོད་རེད། ད་ལྟ་སྐད་འབོད་དམིགས་གཙོ་བོ་དེ་ད་ང་རང་ཚོ་བོད་དོན་གྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་བློས་བཏང་མཁན་གྱི་བོད་མི་160་ཁ་ཤས་བྱུང་ཡོད་རེད། ད་ཁོང་ཚོ་གི་ཆེད་དུ་ང་རང་ཚོ་ད་ལྟ་རྒྱལ་བའི་ཞལ་འདོན་མཚམས་བསང་བྱས། ཨ་ནི་ད་ག་ནང་བཞིན་གྱི་དམིགས་བརྩེ་མ། ད་ག་ནང་བཞིན་གྱི་མ་ཎི་གང་ཐུབ་ཐུབ་ཅིག་བསགས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཆེད་དུ། ཁོ་རང་ཚོ་དམིགས་ཡུལ་མཐར་ཐུག་འགྲུབ་པ་དང་། ང་རང་ཚོ་བསོད་ནམས་བསགས་ནས་ཨ་ནི་བདེན་མཐའ་མྱུར་དུ་གསལ་གྱི་རེད་བསམ་པའི་ད་ང་རང་ཚོ་ཡིད་ཆེས་དང་བློ་ཁེལ་ཐོག་ནས་ཨ་ནི་གསོག་གནང་བ་འདྲ་ཡག་པོ་འདྲ་བྱས་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་ལྟ་ཞལ་འདོན་དབུ་བཙུགས་ངེས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རབ་འབྱོར་རྒྱལ་བའི་གསུང་གསུམ་མ་ལུས་པ། གང་དུ་བཞུགས་ཀྱང་རྒྱལ་བའི་སྤྱན་རས། སྲིད་ཞིའི་དགེ་ལེགས་ཀུན་སྤྱོད་ཡེ་ཤེས་ནོར། ངེས་ཀྱང་དྲིན་ཅན་བླ་མའི་ཚོགས་རྣམས། བདག་ཀྱང་གདུང་ཤུགས་དྲག་པོས་བསམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞིང་ཡང་སྐུ་གསུམ་ཁྱེད་དང་མཉམ་གྱུར་པའི། དེ་འདྲ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་བདེ་དང་ལྡན་པའི་དཀྱིལ་འཁོར་རྣམས། འཆར་བའི་ཡུལ་དང་ལྷ་ཚོགས་དང་བཅས། བདག་ཀྱང་གདུང་ཤུགས་དྲག་པོས་བསམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན་ལས་ཀྱིས། སྣང་བ་འགྲོ་ཀུན་རྒྱ་མཚོ་དང་བཅས། ཕན་བདེའི་སྟོབས་ཀྱིས་མངའ་བ་ལྷ་ཡི་ལྷ། རབ་འབྱོར་དུས་གསུམ་རྒྱལ་བ་དང་བཅས། བདག་ཀྱང་གདུང་ཤུགས་དྲག་པོས་བསམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་འགྲོ་ཞིང་། མཆོག་ཏུ་ཞི་བ་རྣམ་བཅུ་སྣང་བའི། མཚམས་མེད་མི་གཡོ་སྐུ་གཟུགས་དགེ་བའི་དཔལ། ཐེག་ཆེན་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཀྱང་གདུང་ཤུགས་དྲག་པོས་བསམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འགྲོ་ཀུན་འཇོམས་ལ་གཅེས་པ་བས། བདེ་ལྡན་ངན་སོང་སྦྱོང་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིམ་གྲོ་འཕགས་པའི་དགེ་འདུན་དང་བཅས། བདག་ཀྱང་གདུང་ཤུགས་དྲག་པོས་བསམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་ཁྱབ་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མྱུར་སྐྱོབ་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་ཟབ་བགྲོད་ལ་དྲངས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཀྱང་གདུང་ཤུགས་དྲག་པོས་བསམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱོགས་གཅིག་ཏུ། མི་འབྲལ་ར་བའི་གདན་དང་ཉེ་གནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་གྱིས། ཡེ་ཤེས་བཞི་ལྡན་གཏེར་མཛོད་རྒྱ་མཚོ་ལ། བདག་ཀྱང་གདུང་ཤུགས་དྲག་པོས་བསམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐྱབས་མཆོག་མཆོག་རྣམས་ལ། ཆོས་གྲོགས་གཉིས་ལས་མི་རེ་གསུམ་དང་། མི་ཟད་སྙིང་གི་ཟུག་རྔུས་རབ་བརྣག་པའི། བདག་སོགས་གང་བྱུང་འགྲོ་བའི་གེགས་བྱེད། བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། སྲིད་གསུམ་མི་ཕྱེད་མ་གྱུར་མ་ནམ། ཞབས་ཞུམ་ཡོངས་གྲགས་རྡོ་རྗེ་སྙིང་པོའི་སྒྲ། བསྐལ་པ་རྒྱ་མཚོར་ཡང་མི་ཐར་ཏེ། རྣལ་འབྱོར་རྒྱལ་པོ་སྐུ་བཅུ་མཛད་པའི་སྐུ། སྙིང་སྟོབས་ཁྲོམ་པ་མཚོན་པའི་ལག་རྗེས། འཕྲིན་ལས་བསྐལ་པའི་སྣང་བའི་སྙིང་པོ་ཆེ། བཞེངས་པ་ཇི་བཞིན་ལྷུན་གྱིས་འགྲུབ་ཅིང་། གཏན་བདེ་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། ལེགས་བྱས་ངོ་མཚར་ཅི་འདོད་དང་འགྲོ། ཐུབ་བསྟན་ཕྱོགས་མཐའ་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོ་རྒྱས་ཤིང་། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་དྭངས་མ། དཀར་ཕྱོགས་སྒྲིབ་པའི་ཆེན་མོའི་རང་བཞིན་ནི། སྐུ་གསུམ་ཞིང་བཅུ་རྒྱ་མཚོ་མཐའ་བཞི། རྨད་བྱུང་སྲས་བཅས་རྒྱལ་བའི་ཞབས་ལ་འདུད། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པས་རྟག་ཏུ་བཞེས། མེད་པའི་གནས་ཀུན་གནས་ལུགས་ལྷུན་གྲུབ་ཤོག། རྣལ་འབྱོར་རྒྱལ་བའི་གསུང་གསུམ་མ་ལུས་པ། གང་དུ་བཞུགས་ཡང་རྒྱལ་བའི་སྤྱན་དྲངས་ཀྱིས། སྲིད་ཞིའི་དགེ་ལེགས་ཀུན་སྤྱོད་ཡིད་བཞིན། ངེད་ཅག་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་གོ་ས་ཆེད་དུ་མྱོང་བྱེད། འདི་འདྲ་བདེ་ཆེན་ཡེ་ཤེས་རྒྱལ་བའི་རྒྱུ། གྲངས་མེད་དོན་དང་ལྡན་པའི་ཆོས་འཁོར། ཤར་བའི་ཡུལ་དུ་ལང་ཚོ་དང་བཅས་ལ། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། སྤོ་མཐོ་ཡུལ་དེ་ལྷུན་རྫོགས་འཕྲིན་ལས། ལྷུང་བ་འགྲོ་ཀུན་རྒྱ་མཚོ་རྟག་མཛད་པའི། ཕན་མཛད་རྟག་ཁྱབ་མངའ་བ་ལ། རྣལ་འབྱོར་དུས་གསུམ་རྒྱལ་བ་ཐམས་ཅད། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་འགྲོ་ཞིང་། མཆོག་ཏུ་བྱ་བ་རྣམ་བཞི་སྣང་བའི། ཟག་མེད་མི་གཡོ་སྐུ་གཟུགས་དགེ་བའི་བ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འགྲོ་ཀུན་འཇོམས་ལ་བཞེད་པ་བས། བདེ་ལྡན་ངེས་སུ་འབྱུང་བའི་ཡེ་ཤེས། རྣམ་དག་རྡོ་རྗེ་འཕྲིན་ལས་མི་ཤིགས་པ། རིམ་གྲོ་འཕགས་པའི་དགེ་འདུན་དང་བཅས། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། མཁའ་ཁྱབ་ཞིང་དང་གནས་ཡུལ་དུ་འགྲོ་ནས། བདེ་སྟོང་མྱུར་བྱ་རོལ་པའི་རྩེད་འཇོ། རྣལ་འབྱོར་ལང་ཚོ་སྦྲུལ་ལ་དྲངས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱོགས་བཞིན་དུ། མཎྜལ་ར་བའི་སྟེང་དུ་ཉེ་གནས། གཏད་དོ་གཏེར་མཛོད་སྐྱོང་བའི་འདུན་ཚོགས་ཀྱིས། ཡེ་ཤེས་ཞི་བདེ་གཏེར་མཛོད་རྒྱ་མཚོ། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། བླ་མེད་ཤཱཀྱ་མཆོག་རྣམས་ལ། ཆོས་གྲོགས་སྙིང་ནས་དགེ་བའི་བསམ་དང་། མི་ཟད་སྙིགས་མའི་གཟུགས་སུ་རང་སྣང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གྱུར། གོང་འོག་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། སུད་སི་མི་བཞུགས་མི་བཞུགས་མ་ནི། ཞང་ཞུང་ཡོངས་གྲགས་རྡོ་རྗེ་སྙིང་པོའི་གྲུ། དཀའ་བ་རྒྱ་མཚོ་གཡོ་མེད་དང་ལྡན། རབ་འབྱམས་རྒྱལ་བ་ཀུན་ཀྱང་མཛད་པའི་སྐུ། སྙིང་སྟོབས་དྲག་པོ་སྲུང་བའི་ལག་རྗེས། འཕྲིན་ལས་དགེ་བའི་ནོར་བུའི་སྙིང་པོ་ཆེ། བྱམས་པ་ཇི་བཞིན་ལྷུན་གྱིས་འགྲུབ་ཕྱིར། དོན་དུ་རྫོགས་ནས་སྐལ་བཟང་ནམ་མཁའི་ངོར། ལེགས་བྱས་ངོ་མཚར་ཆེན་དུ་མཐའ་གྲོལ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་བསྔགས་པའི། དགེ་རྩའི་སྲིད་ཀྱི་རྩེ་མོ་རྒྱས་ཕྱིར། ཕྱོགས་རྣམས་པདྨའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་དབུས་སོ་སོར་དང་། བཅས་པའི་རང་ཉིད་ནི། སྐུ་གཟུགས་ཞིང་བཅུ་རྒྱ་མཚོ་མཐའ་བཞི། རྨད་བྱུང་སྲས་བཅས་རྒྱལ་བའི་ཞབས་ལ་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། ཕན་པའི་གནས་ཀུན་བདེ་བླག་མྱུར་འགྲུབ་ཤོག། རབ་འབྱམས་རྒྱལ་བའི་གསུང་གསུམ་མ་ལུས་པ། གང་དུ་བཞུགས་ཀྱང་རྒྱལ་བའི་སྤྱན་དྲངས། སྲིད་ཞིའི་དགེ་ལེགས་ཀུན་སྤྱོད་ཡིད་བཞིན་ནོར། ངེད་ཅག་དྲིན་ཅན་བླ་མའི་ཚོགས་རྣམས། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་གོ་ས་ཆེད་དུ་མྱོང་གྱུར་པའི། འདི་འདྲ་བདེ་གཤེགས་ཡེ་ཤེས་འགྱུར་མེད། གྲངས་མེད་གཏེར་དང་བསྟན་པའི་དཀྱིལ་འཁོར་ལ། ཤར་བའི་ཡུལ་དུ་ལྷག་བསམ་དང་བཅས། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། སྤོ་མཐོ་ཡོན་ཏན་ལྷུན་རྫོགས་འཕྲིན་ལས་ཀྱི། སྣང་བ་འགྲོ་ཀུན་རྒྱ་མཚོ་མཐའ་ཟད། ཕན་མཛད་རྟག་ཁྱབ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་དང་བཅས། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་འགྲོ་ཞིང་། མཆོག་ཏུ་བྱ་བ་སྣ་ཚོགས་སྣང་བའི། ཟག་མེད་མི་གཡོ་སྐུ་གསུམ་དགེ་བའི་བ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཕྱོགས་བདུད་བཞི་དྲག་པོའི་བསམ་གཏན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། གཞན་དོན་རླབས་ཆེན་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འགྲོ་ཀུན་སྐྱོབ་ལ་བྱེད་པ་བས། བདེ་ལྡན་ངེས་སུ་འབྱུང་བའི་ཡེ་ཤེས། རྣམ་དག་རྡོ་རྗེ་འཕྲིན་ལས་མི་ཤིགས་པ། རིམ་གྲོ་འཕགས་པའི་དགེ་འདུན་དང་བཅས། ལྷོ་ཕྱོགས་བདུད་ཤུལ་གྲགས་པའི་གསང་སྟེང་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མུ་བཞིའི་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་ཁྱབ་ཞིང་དང་གནས་ཡུལ་དུ་བགྲོད་ནས། བདེ་སྟོང་མྱུར་སྐྱོབ་རངས་པའི་རྩེད་འཇོ་ཡིས། འགྲོ་ལ་དྲངས་མཛད་པའི། གནས་གསར་དཔའ་བོ་མཁའ་འགྲོའི་ཚོགས་རྣམས། ལྷོ་ཕྱོགས་བདུད་ཤུལ་གྲགས་པའི་གསང་སྟེང་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མུ་བཞིའི་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱོགས་བཞིན་དུ། མ་དྲོས་ར་བའི་གནས་དང་ཉེ་གནས། གཏེར་དང་གཏེར་མཛོད་ཤོང་བའི་མཐུ་སོགས་ཀྱིས། ཡེ་ཤེས་བཞི་ལྡན་གཏེར་མཛོད་རྒྱ་མཚོ་ལ། ལྷོ་ཕྱོགས་བདུད་ཤུལ་གྲགས་པའི་གསང་སྟེང་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མུ་བཞིའི་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་དག་བླ་མའི་ཞབས་ཆུང་ཆུང་རྣམས་ལ། ཆོས་གྲོགས་སྙིང་ནས་དགྱེས་པའི་གསུང་དང་། མི་ཟད་སྙིང་གི་ཟུག་རྔུས་རབ་མནར་བའི། མདོ་སོགས་གོ་ཆུང་འགྲོ་བའི་མགོན་སྐྱབས། ངོ་བོ་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། སོ་སོར་མ་བཞེས་མ་བྱོན་མ་གནང་། ཕྱོགས་བཅུར་ཡོངས་གྲགས་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོར་གཡོ་མེད་དང་ལྡན། རང་བྱུང་རྒྱལ་བ་ཀུན་ཀྱང་མཛེས་པའི་སྐུ། སྙིང་སྟོབས་དྲང་པོར་སེམས་དཔའི་ལག་རྗེས། ཕྲིན་ལས་དཀར་པོའི་རྣམ་པའི་སྙིང་པོ་ཅན། བྱམས་པ་ཆོས་ཀྱི་ལྷུན་གྱིས་འགྲུབ་ཅིང་། དོན་དུ་རྫོགས་ལྡན་སྐལ་བཟང་ལམ་གྱི་ངོར། ལེགས་བྱས་ངོ་མཚར་ཅན་དུ་དང་འགྲོགས། ཐུབ་བསྟན་ཕྱོགས་དུས་རྐང་འཐུང་རབ་འདམས་པའི། དགེ་མཚན་གསེར་གྱི་རྩེ་མོ་ཅན་གྱི། ཕྱག་ན་པདྨོ་བདུད་རྩིའི་ཞལ་ལག་གིས། མདོ་སོགས་སྙིང་གི་ཟུངས་སུ་གནང་། བཀའ་བཞིན་སྒྲུབ་པའི་མཁྱེན་པས་རབ་མྱོས་ནས། སྐུ་གཟུགས་ཞིང་མཆོག་རྒྱ་མཚོ་མཐའ་ཁྱབ། རྨད་བྱུང་གསེར་གྱི་རྒྱལ་བའི་ཞལ་ལག་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དང་བའི་མདུན་དུ། སྨྲས་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ད་ལྟ་ང་ཚོ་དམིགས་བརྩེ་བ་དེ་ཚོ་གསལ་པོ་ཡིན། ཨ་ནི་དམིགས་བརྩེ་བ་གི་དོན་དག་དེ་ད་མང་ཆེ་བ་ཕལ་ཆེར་མཁྱེན་གྱི་རེད་བསམ་གི། དེ་ད་མ་མཁྱེན་མཁན་ཡིན་མིན་ལ་དེ་གསལ་འདེབས་ཀྱི་ཚིག་དེ་ཏོག་ཙམ་ཞུ་བ་ཡིན་ན། ད་ལྟ་དམིགས་བརྩེ་བ་གི་གསོལ་འདེབས་དེ་དཔེ་མི་སྲིད་ཀྱི་གསོལ་འདེབས་ཞི་ལྷག་ཆེན་པོ་ཞིག་ཡིན་ཟེར་གྱི་རེད། ཨ་ནི་ས་སྐྱ་གི་རྗེ་བཙུན་རེད་མདའ་བ་དང་ཨ་ནི་ཅིག་དགེ་ལྡན་པའི་གི་གཏེར་བདག་ཨ་ནི་བླ་མ་ཙོང་ཁ་པ་གཉིས་ཀྱི་ཕར་ཚུར་ལ་ལྟེ་བ་ཕེ་རེ་བྱས་ནས་དཔེ་མི་སྲིད་ཀྱི་ཐུགས་སྨོན་ཚོགས་ཞུགས་ཞུ་བའི་གནང་ཡོད་རེད་ཟེར། རྩ་བའི་ཁོ་རང་ཨ་ནི་རི་གསུམ་མགོན་པོའི་གི་ད་དེ་རིགས་གཏེར་ཁང་འདྲ་བོ་ཆགས་ཀྱི་ཡོད་རེད། རྣམ་པ་ཚོ་དེ་དག་གི་ཐུགས་ལ་བཞག་ནས་ནི་ཡག་པོ་ཞིག་གསུང་ཡོང་རོགས་ཞེས་ཞུ་ཡ་ཡིན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འོད་ཕུང་མ་ལུས་འཇོམས་མཛད་གསང་བའི་བདག། གང་ཞིག་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཁྲུལ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། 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 དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། མཁྱེན་པའི་དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཁྲུལ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཁྲུལ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཁྲུལ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཁྲུལ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས། མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཁྲུལ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ལེགས་པའི་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། གངས་ཅན་ཞི་བདེའི་གཙུག་རྒྱན་ཙོང་ཁ་པ། སྙིང་སྟོབས་རིག་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་མཆོད་པར་འབུལ། འོ་ནང་ལ་དེ་དགོངས་ཡིན་ཟེར། ནང་ལ་དེ་ཕ་དགོངས་ཡིན་ཟེར། ད་འོན་ཏེ་ཀ་རུ་ཞིག་ཡང་འོན་ཏེ་ཀ་རུ་ཞིག་ཕ་ཀ་དགོངས་ཡིན་ཟེར། ང་ཚོ་གི་ད་ལྟ་རྐང་ག་རི་འདི་སའི་ཀལ་སླེབས་ས་ག་བ་ཡིན་ན་དེ་ལ་རང་འཇགས་ཤིག་ཕར་ཡག་པོ་ཞིག་ཕར་ཨ་ནི་ཕར་ཕུལ་རོགས་བྱེད་གསུང་གི། དེ་ལ་གང་ཡིན་ཟེར་ཁོ་ཚོ་གཏའ་མ་ང་ཚོ་གི་སྒོར་མོ་20་བཞག་ཡོད་ས་རེད་བ། སའི་ཀལ་རེ་རེ་སྒང་ལ། བྱས་ཙང་དེ་ཨ་ནི་ཚང་མ་ཡག་པོ་ཞིག་ཕར་ཕྱིར་སློག་གནང་རོགས་བྱེད་གསུང་གི་འདུག་ཨ་ནི་ཚང་མ་ལོ་ད་ལྟ་སེན་ཝིཆ་གི་རྗེས་ལ་ད་ལྟ་ཨ་ནི་ཁོ་ནས་ད་མ་ནི་ཡང་ཁོ་ནས་ཟ་ཡིན། ཚོགས་གཞོན་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ད་རིང་ང་རང་ཚོ་གྲོང་ཁྱེར་ཛུ་རིག་ནང་དུ་ཨ་ནི་ང་ཚོ་རྐང་ག་རི་གི་ད་ང་ཚོ་གདུང་ཤུགས་གཅིག་སྒྲིལ་གྱི་ད་ང་རང་ཚོ་གི་ལས་འགུལ་ནང་ལ་ཞུགས་མཁན་ ཨ་ནི་ད་རིང་འདི་ལ་ཕེབས་པ་གི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་དང་། ཨ་ནི་ད་ལྟ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཨ་ནི་ཚེ་རིང་གཡུ་སྒྲོན་ལགས། ད་ག་ནང་བཞིན་གྱི་ང་རང་ཚོ་གི་དེའི་ནང་ལ་འགོ་སྟོད་ནས་ང་ཚོ་གི་ཕྱག་ལས་གནང་མཁན་གྱི་ས་གནས་ཁག་25གི་འཐུས་མི་ལྷན་རྒྱས་རྣམ་པ། ཨ་ནི་དེའི་མཉམ་དུ་ལ་ད་ག་ནང་བཞིན་དེ་ལ་ད་རིང་ཆེད་མངགས་ཀྱིས་ཨ་ནི་ལས་འགུལ་ནང་མཉམ་ཞུགས་གནང་མཁན་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ས་གནས་ཚོགས་ཆུང་ཁག་25གི་ནང་ནས་ཚུར་ཨ་ནི་ཕེབས་བསྡད་མཁན་གྱི་རྐང་འཁོར་བ་ལྷན་རྒྱས་རྣམ་པ་ཚང་མ་ལོག་ལ་ཨ་ནི་ངེད་ཀྱི་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཨ་ནི་འཐུས་མི་ད་ག་ནང་བཞིན་ཚང་མའི་ཚབ་ཞུས་ཏེ་ལྷན་རྒྱས་རྣམ་པ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་རིང་ཨ་ནི་དེའི་ནང་ལ་ཆེད་མངགས་ཀྱིས་དེ་ཨ་ནི་རྒྱུན་རིང་པོའི་ཐོག་ནས་དེ་ང་རང་ཚོ་གི་ལས་འགུལ་གྲ་སྒྲིག་བྱེད་མཁན་གྱི་ད་ང་རང་ཚོ་གི་གོ་སྒྲིག་ཚོགས་ཆུང་ད་ལྟ་ས་གནས་ཀྱི་ང་རང་ཚོ་འཐུས་མི་ལྷན་རྒྱས་ད་ལྟ་དེ་ས་ར་ཀུན་དགའ་ལགས་དང་ཨ་ནི་ཕུན་ཁང་ཀརྨ་ཚེ་རིང་ལགས་ཨ་ནི་ལྷན་རྒྱས་གཉིས། དེའི་མཉམ་དུ་ལ་འཐུས་མི་ཨ་ནི་གཞན་གྱི་ཡང་ཨ་ནི་མཉམ་ཞུགས་གནང་མཁན་སྤྱི་བཏང་ནས་ཆོག་མཆན་ཞུ་མཁན་ད་ལྟ་དེ་བློ་བཟང་དཔལ་ལྡན་ལགས། ཨ་ནི་དེ་མིན་གྱི་ཨ་ནི་ད་གྲ་སྒྲིག་གནང་མཁན་ད་རིང་གི་སེན་ཝིཆ་དང་ད་ག་ནང་བཞིན་གྱི་ཆབ་དང་དེ་གའི་ཚང་མའི་གི་ད་ལྟ་གྲ་སྒྲིག་གནང་མཁན་སངས་དགའ་ལགས། ད་ག་ནང་བཞིན་གྱི་ཟླ་བ་ཚེ་རིང་ལགས་དང་ཨ་ནི་གླིང་ཚང་སྐལ་བཟང་ལགས་ལྷན་རྒྱས་ཚང་མ་ལོག་ལ། ཨ་ནི་ད་ག་ནང་བཞིན་ཚེ་བརྟན་ལགས། ཨ་ནི་ལྷན་རྒྱས་ཚང་མ་ལོག་ལ་ངེད་ཀྱི་ད་མིང་ལྷག་ཡོད་པ་ཡིན་ན་ནི་འདི་ད་འདི་ན་འཐུས་པ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་རང་ཚོ་གི་ད་ལྟ་དེ་འཐུས་མི་གི་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ད་ལྟ་ལོ་གཅིག་གི་འཁོར་ད་ལྟ་དེ་སྐབས་དེའི་གི་ལས་འགུལ་དང་ང་ཚོ་གི་ད་གཞི་ནས་འགོ་ཡར་བཙུགས་བསྡད་ཀྱི་ཡོད་རེད། མ་འོངས་པར་ཆ་བཞག་ན་ང་རང་ཚོ་གི་བོད་རིགས་མི་མང་གི་ཨ་ནི་ས་གནས་ཚོགས་ཆུང་ཁག་25འི་ནང་ལོགས་ལ་དེ་འདྲའི་གི་གསལ་བསྒྲགས་རིགས་མང་པོ་ཞིག་ད་ང་ཚོ་གི་ཡོང་བསྡད་ཀྱི་རེད། ཕེབས་བསྡད་ཀྱི་རེད། དེ་ཡོང་དུས་གང་ཚང་མས་དེའི་ནང་ལ་རྒྱབ་སྐྱོར་དང་མཉམ་ཞུགས་གནང་རོགས་གནང་། ཨ་ནི་དེ་མི་མང་ཚོ་ལ་ད་ལྟ་དེ་གསན་མཁན་ཚང་མ་ལོག་ལ་ངེད་ཀྱི་སྙིང་ཐག་པ་ངེད་ཀྱི་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་རེས་དེ་ལྷན་རྒྱས་ཕེབས་མཁན་གྱི་ལྷན་རྒྱས་ཚང་མ་ལོག་ལ་ཐུགས་རྗེ་ཆེ། ཨ་ནི་ད་དེ་མཛད་རིམ་དེ་མ་གྲོལ་གོང་ནས་ད་ལྟ་དེ་གོ་སྒྲིག་ཚོགས་ཆུང་ནས་ད་ལྟ་དེ་ཁྱེད་རང་ཚོའི་དྲན་གསོ་དང་ཞུ་ཡ་ལ་རྐང་ག་རི་དེ་གའི་ཚུར་བརླག་ས་ག་བ་ཡིན་ན་དེ་ལ་ཕར་ཡག་པོ་ཅིག་ཕར་ཕུལ་རོགས་གནང་། ཨ་ནི་དེ་ལ་ཁོ་རང་ཚོ་གི་རྟགས་མ་ཅིག་བཞག་གནང་ཡོད་ས་རེད། དེ་བོད་རིགས་མི་མང་གི་དེ་ནས་འདུག་བྱས་ཏེ་ཁྱེད་རང་ཚོ་ཨ་ནི་ཕར་ནང་ཁ་ལ་ཕར་ཕེབས་དུས་ཕྱག་པོ་གནང་རོགས་གནང་། ད་མ་ཕེབས་སྔོན་ལ་ད་སླར་ཡང་ཡང་ཡག་ཅིག་བཞེངས་བྱས་ང་ཚོ་སྐད་འབོད་ཆུང་ཆུང་བྱས་ད། བོད་རྒྱལ་ལོ་ང་ཚོ་ཚར་གསུམ་སྐྱོན་གྱི་རེད་བ། དེ་ཚོར་བ་དྲག་པོའི་ངང་ནས་དེ་ནས་བྱས་ནི་ང་རང་ཚོ་ཨ་ནི་ད་རིང་གི་ལས་འགུལ་དེ་ང་ཚོ་གི་དགེ་རྒན་ངང་ནས་ཕར་དུ་གྲུབ་མཇུག་སྒྲིལ་གྱི་ཡིན། Long live! Long live! Long live! བོད་ཀྱི་བདག་པོ། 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 མ་ཆག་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 མ་ཆག Long live! Long live! Tibet belongs to! Tibet belongs to! Tibet belongs to! China, China, China! China, China, China! བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རྒྱལ་ལོ། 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 ལགས་སོ། ཨ་ནི་མཛད་སྒོ་གྲུབ་སོང་། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་རང་འདྲ་ལ་བཀའ་དྲིན་ཆེ། ཀརྨ་ལགས། དེ་རིང་སུད་སི་དང་ལིག་ཏེན་སི་བོད་རིགས་མི་མང་གི་རྐང་འཁོར་སྐོར་སྐྱོད་ཅིག་ད་ལྟ་རྒྱ་མི་གཞུང་ཚབ་བར་དུ་ཕྱིན། ཡང་གཞུང་ཚབ་ནས་མར་ཕྱིན། དེ་ཅི་དེ་གི་སོ་སོ་ལ་དེ་དམིགས་ཡུལ་འདྲ་ག་རེ་ཡིན་ན། ད་དེ་ད་རེས་ཀྱི་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་རྐང་འཁོར་གྱི་ལས་དོན་དེ་དམིགས་ཡུལ་དེ། ད་ལྟ་དགུན་ཁའི་གི་རྩེད་མོའི་འགྲན་བསྡུར་རྒྱ་ནག་ལ་ཕུལ་བ་དེ་མཉམ་དུ་ཨ་ནི་ང་ཚོའི་གི་འབོད་སྐུལ་དེ་འགྲོ་བ་མིའི་ཐོབ་ཐང་། བོད་ནང་ལ་ཤིན་ཅང་། ལྷོ་སོག་པོ། ཧོང་ཀོང་དེ་གའི་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་། དམིགས་བསལ་གྱི་བོད་ནང་ལོགས་ལ་ཨ་ནི་ཆོས་དད་རང་མོས། བོད་ཀྱི་སྐད་ཡིག་རིག་གཞུང་སྦྱང་ཡག་བསླབ་ཡག་དེ་གའི་ཨ་ནི་ཐོབ་ཐང་དེ་དགོས་ཡོད། སྨྲ་བརྗོད་རང་དབང་དེ་གའི་དེ་དགོས་ཡོད། དེ་རེད་ལ་དམིགས་ཡུལ་དེ། ཨ་ནི་རྐང་འཁོར་དེ་ད་རེས་ང་ཚོས་ཀྱི་བོད་ནང་ལ་བོད་མི་རིགས་རྩ་དོན་གྱི་ཆེད་དུ་ཨ་ནི་ ལུས་སྲོག་ལོངས་སྤྱོད་བཏང་གནང་མཁན་ཁོ་རང་ཚོའི་གི་མི་160་ཡོད་པ་དེ་གི་ཨ་ནི་སྐུ་པར་དེ་སྟོད་ཐུང་དཀར་པོ་གཅིག་གི་མདུན་ལ་སྐུ་པར་དེ་བྱས། རྒྱབ་ལ་ཁོ་རང་ཚོ་གི་ལོ་རྒྱུས་བྱས་ནས་དེ་གས་དེ་ཨ་ནི་རྐང་འཁོར་བཏང་གནང་མཁན་ཚོ་ཁོ་རང་ཚོ་གི་ཆོས་བྱས་ནས་ཨ་ནི་ད་རེས་ང་ཚོས་ཀྱི་དེ་དམིགས་བསལ་གྱི་ལས་འགུལ་ཅིག་གོ་སྒྲིག་ཞུས་ཡོད་རེད། ཡིན་ནའི་ད་ལྟ་གསར་འགོད་གསལ་བསྒྲགས་ཅིག་གོ་སྒྲིག་ཞུས་ཡོད་རེད། དེ་ཨ་ནི་ང་རང་ཚོ་བོད་རིགས་མི་མང་སྒྲིག་འཛུགས་ལ་ད་རེས་ཀྱི་ལས་འགུལ་དེ་ལ་རྒྱབ་སྐྱོར་དེ་ཨ་ནི་སུད་བོད་མཛའ་འབྲེལ་ཚོགས་པ། ཡུ་རོབ་གཞོན་ནུ་ལྷན་ཚོགས། མཐུན་ཚོགས། ཨ་ནི་སུད་སི་ནང་གི་བུད་མེད་ཚོགས་པ་ཁོ་རང་ཚོ་གི་རྒྱབ་སྐྱོར་ཡོད་དུས་ཙང་ནས་ང་ཚོས་གསར་འགོད་གསལ་བསྒྲགས་དེ་ཆ་ཚང་ཨ་ནི་ཚོགས་པ་བཞི་གི་མིང་ཐོག་ནས་ཕུལ་ཡོད་ཞུ་ཡས་ཡིན། ལགས་སོ་ལགས་སོ། མ་འོངས་པ་ལ་ད་ལྟ་ལས་འགུལ་དེ་རིང་གཅིག་སྤེལ་རེད། ད་མ་འོངས་པ་ལ་ལས་འགུལ་སྤེལ་ཡ་ག་འདྲས་ཡོད་ན། ད་ལྟ་རྒྱ་ནག་གི་ད་རྐང་རྩེད་ཀྱི་འགྲན་ཚོགས་དེ་འཚོགས་ལ་ཉེ་བ་འཁེལ་བསྡད་ཡོད་རེད་བ། དེ་ག་འདྲས་ཡིན་ན། ལགས་འོང་ལགས། དེའི་གོང་དུ་ང་ཚོ་འཐུས་མི་ཚོས་ཀྱི་ཚོགས་འདུའི་ནང་ལ་ཐག་གཅོད་མང་མོས་ཐག་གཅོད་ཐོག་ནས་ཕྱི་ཟླ་7པ་8པ་9པ་10པ་དེ་ཨ་ནི་བོད་རིགས་མི་མང་སྒྲིག་འཛུགས་ནས་གནང་ཡ་བྱས། 11་ནས་ད་ཛ་དྲག་རུ་འགྲོ་དུས་ཙ་ནས་ཨ་ནི་ཚོགས་པ་ཚང་མ་མཉམ་རུབ། ད་དེ་སུ་དེ་ད་ལྟ་འགོ་ཁྲིད་མཁན་དེ་བོད་རིགས་མི་མང་རེད། ཡིན་ནའི་རྗེས་མ་མ་འོངས་མཉམ་པོ་ཆགས་དུས་འགོ་ཁྲིད་མཁན་བོད་རིགས་མི་མང་རེད་ཞུ་ཡ་གཅིག་ཡོད་མ་རེད་བ། ཚོགས་པ་དེ་གའི་མཉམ་རུབ་ཐོག་ནས་ད་གང་ཅིའི་ཐོག་ནས་འཆར་གཞི་བཏིང་ཡ་དང་གང་ཅིའི་ཐོག་ནས་མཉམ་དུ་ཞུ་ཡ་རེད། དེ་ཕྱི་ཟླ་2པ་བར་དུ་ང་ཚོ་ལས་འགུལ་འདྲ་མིན་ཅིག་སྤེལ་གྱི་རེད་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། ད་ལྟ་ལས་འགུལ་གཅིག་ཟེར་སྒང་ལ་ཁ་སང་ཉེ་ཆར་ཚོགས་འདུའི་སྒང་ལ་བཀའ་མོལ་ཁྱུག་ཙམ་ཅིག་བྱུང་སོང་། ཨ་ནི་ང་ཚོ་གི་ལས་འགུལ་བརྩམས་སྟངས་དེ་མ་འདྲ་ཅིག་ག་འདྲ་བརྩམས་དགོས་འདུག་དེ་ལས་འགུལ་དེ་གི་ཡང་དེ་སུད་སི་ནང་ལ་བཞུགས་མཁན་གྱི་ཕྱི་རྒྱལ་མི་སྣ་ཚོ་གིས་ཁོ་རང་ཚོ་གི་འདིའི་སྒང་ལ་ཅིག་མཁྱེན་རྟོགས་ཡོང་ཡ་ཆེད་དུ་དང་བོད་ནང་ལ་ད་ལྟ་ག་རེ་བྱུང་གི་ཡོད་མེད་འདི་གའི་སྒང་ལ་ང་ཚོ་གིས་ཨ་ནི་མར་གསལ་བཤད་རབ་དང་རིམ་པ་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ་ལགས་སོ། ཚོགས་གཙོ་ལགས། ཨ་ནི་ད་ད་ལྟ་དེ་རིང་ད་རྐང་འཁོར་ཅིག་རེད། ད་མ་འོངས་པ་ལ་ཡང་གནས་སྐབས་མ་འདྲ་བ་གཞན་དག་ཡང་ག་རེ་བྱེད་ཡ་ཡོད་ན། ཡང་གཙོ་བོ་འདྲ་བོ་ད་དེ་རྒྱ་ནག་གི་ད་ལྟ་ཨོ་ལིམ་པིག་རྩེད་མོ་ད་ལྟ་ཞུ་བ་ནང་བཞིན་རེད། དེ་ག་འདྲས་བྱུང་བྱེད་ཡ་ཡོད་ན། ད་ད་ལྟ་མ་འོངས་ལ་ག་རེ་ཞུས་མ་ཞུས་དེ་སྤྱིར་བཏང་ང་རང་ཚོ་གོ་སྒྲིག་ཚོགས་ཆུང་ཡོད་རེད། གོ་སྒྲིག་ཚོགས་ཆུང་དང་གྲོས་བསྡུར་ཞུ་གི་ཞུ་གི་ལ་ག་འདྲ་བྱེད་ཀྱི་འདུག་ད་ལྟ་ཕྱི་ཟླ་9པ་འདྲ་བོ་བྱེད་ན་ནི་སྤྱིར་བཏང་གི་ཡང་འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་གི་ཚོགས་འདུ་དེ་ཡོད་དུས་ཙ་ནས་དེ་དུས་ཡང་ང་ཚོས་ཀྱི་ལས་འགུལ་གཅིག་གོ་སྒྲིག་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་རེད། འདི་དང་ད་རེས་ང་ཚོས་ཀྱི་རྩེད་མོའི་འགྲན་བསྡུར་མཉམ་དུ་ཆ་བསྒྲིགས་ནས་རྒྱ་ཆེ་ཞིག་ཨ་ནི་ཡང་གནང་ཡ་གི་འབད་བརྩོན་ཞིག་ཞུ་གི་ཡོད། དེའི་མཉམ་དུ་ང་ཚོས་ཉེ་ཆར་བོད་ནང་ལ་སྐད་དང་ཆོས་རིག་གཞུང་འདི་གའི་དེ་ཐོག་ནས་ཨ་ནི་རྒྱ་མི་གི་རྒྱ་ནག་དམར་པོའི་གཞུང་གིས་འདི་གའི་ལ་ཨ་ནི་དོགས་ཟོན་ཆེན་པོ་ཅིག་གནང་གི་ཡོད་པ་དེ་ལ་ང་ཚོས་ཀྱི་གཏམ་བརྗོད་ཅིག་ད་ལྟ་ཚོགས་ཆུང་གཉིས་ནས་གོ་སྒྲིག་གནང་ཡོད་རེད། རུ་ཏི་དང་ར་པ་སི་བིལ། ཡང་འདི་ང་ཚོས་ཀྱི་ཡང་ས་གནས་བརྗེ་པོ་བརྒྱབ་བྱས་ནས་ད་ལྟ་ཇི་ནི་ཝ་འདི་པ་ལ་འདུག་སེ་བྱས་ནས་གོ་སྒྲིག་ཅིག་གནང་ཐུབ་ན་ལབ་འདི་འདྲ་ཅིག་བཀའ་མོལ་འགྲོ་བསྡད་ཡོད། མཐའ་མ་ལ་དེ་རིང་མི་མང་པོ་ཅིག་འཛོམས་འདུག་བ། མི་ག་ཚད་འཛོམས་ཡོད་ན་ད་རྐང་འཁོར་བཏང་མཁན་དེ་ཚོགས་གཙོ་ལ་མཁྱེན་རྟོགས་བྱུང་ཡོད་ན་མེད་ན། ལགས་འོང་ལགས། རྐང་འཁོར་ང་ཚོས་ཀྱི་ཐོ་གཞུང་ཅིག་ཞུས་པ་རེད། ཚོགས་ཆུང་འཐུས་མི་བརྒྱུད་ནས། ཨ་ནི་ཚོགས་དེའི་ནང་ལ་ཐོ་དེ་མི་90་གི་ཐོ་བསྐྱོན་ཤག་ང་ཚོའི་དམིགས་ཡུལ་དེ་160། ཐོག་མ་ནས་གོ་སྒྲིག་ཞུ་དུས་ནས་ཚོགས་ཆུང་རེ་རེ་ནས་མི་དྲུག་དྲུག་ད་རྐང་འཁོར་བཏང་ཤེས་མཁན་ཐོན་གྱི་རེད་བསམ་སོང་། དེ་ད་ཡིན་ནའི་ད་རེས་དེ་ང་ཚོ་དྲ་རྒྱ་དེ་བརྒྱུད་ནས་མི་མང་ཚོ་ལ་ཐུགས་རྗེ་གཟིགས། ང་འདུག་སེ་བྱས་ནས་སུད་སི་ལི་ཀྲན་ཤི་ཊན་བོད་རིགས་མི་མང་ཚོགས་གཙོ་གཞོན་གཙོས་པའི་འཐུས་མི་ཚོས་ཀྱི་འདུག་སེ་བྱས་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ག་འདྲ་ཅིག་གོ་སྒྲིག་ཞུ་གི་ཡོད་ནའི་དུས་ཚོད་བཏོན་བྱས་ནས་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ཨ་ནི་ད་ལྟའི་ཆ་ལ་ཕྱི་ཟླ་8པའི་ནང་རང་ལ་ཁྱེད་རང་ཚོ་གི་གསར་འགྱུར་ལ་གསན་གྱི་རེད། བོད་ནང་ལ་བོད་དང་སྐད་ཡིག་རིག་གཞུང་བསླབ་སའི་གི་ཨ་ནི་སློབ་གྲྭ་དེ་ཚོའི་ནང་ལོགས་ལ་ད་རྒྱ་སྐད་དང་རྒྱ་ཡིག་བསླབ་དགོས་ཡོད། དེ་མེད་ན་ཨ་ནི་སློབ་གྲྭ་སྒོ་རྒྱག་གི་ཡིན་གསུང་ཡ་དེ་ཚོ་ཁྱེད་རང་ཚོས་གསན་ཡོད་རེད། བོད་ནང་ལ་ཛ་དྲག་གི་གནས་ཚུལ་རེད། དེ་བྱེད་དུས་ཙ་ན་ང་རང་ཚོ་རང་དབང་ལུང་པ་ལ་བཞུགས་མཁན་གྱི་བོད་མི་ཚོས་ཀྱི་ཨ་ནི་སོ་སོས་ཀྱི་ག་རེ་ཐུབ་པ་དེ་ད་མཉམ་རུབ་ཐོག་ནས་ཨ་ནི་གསུང་སྐད་ཆེ་བྱས་ནས་བསྐྱོན་ནས་གནང་མ་ཐུབ་པ་ཡིན་ན་ང་ཚོ་གི་དངོས་གནས་རང་དབང་ལུང་པ་ལ་བསྡད་ནས་མཐུན་རྐྱེན་ཡོད་པ་དེ་བེད་སྤྱོད་མ་བཏང་ཡ་དེ་ང་རང་ཚོའི་བློ་ཕམ་གནས་ཚུལ་ཞིག་རེད་བསམ་གྱི་འདུག་ལས་རྒྱུ་འབྲས་ཡི་འགྲོ་གི་མ་རེད་བསམ་གྱི་འདུག་འདི་ཟེར་དུས་ད་ལྟ་ང་རང་ཚོའི་སུད་སི་ལི་ཀྲན་ཤི་ཊན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱ་འདི་བརྒྱུད་བྱས་ནས་ཨ་ནི་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ལྷན་རྒྱས་ཚོ་གིས་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ང་ཚོའི་ལས་ཀ་བྱེད་དུས་ཚོད་ནས་གཅིག་བྱས་ན་ཉི་མ་གཅིག་སྟོན་ཡས་ཡིན་གྱི་རེད། གུང་སེང་ཐོག་ནས་ཆུ་ཚོད་ཁ་ཤས་ཅིག་ཉི་མ་གཅིག་སྟོན་ཡས་ཡིན་གྱི་རེད། ཡིན་ནའི་ང་རང་ཚོ་བོད་ལ་ད་བར་དུ་མི་156 57་གིས་སོ་སོའི་ལུས་སྲོག་མེ་སྲེག་བཏང་ཡོད་རེད། རྒྱ་གར་བལ་ཡུལ་ནང་ལ་10་གིས་འདི་གནང་ཡོད་རེད། ང་ཚོ་ཆུ་ཚོད་ཁ་ཤས་ཅིག་གོམ་པ་རྒྱག་ཡ་དང་ཆུ་ཚོད་ཁ་ཤས་ཅིག་སྐད་རྒྱག་ནས་མིད་པ་རེག་གི་ཡོད་ན། མང་པོ་ཅིག་གིས་དེ་གི་ཐུགས་ཕན་གསོས་ཀྱི་མི་འདུག་དགོངས་ཀྱི་ཡོད་ཀྱི་རེད། དེ་ཡིན་ནའི་ང་ཚོས་ཀྱི་གལ་མ་ཆེ་ནས་བསྡད་ན་ང་རང་ཚོ་འགྲིག་གི་ཡོད་མ་རེད། ང་རང་ཚོའི་ལག་པ་ལ་རེད། ང་རང་ཚོ་གི་དངོས་གནས་མཉམ་ཞུགས་གནང་བྱས་ནས་ང་ཚོས་ད་སྐད་ཆེ་ ཨ་ནི་སྒོ་ག་པར་ཏག་ཏག་རྡུང་དགོས་དེ་ནས་རྡུང་ཡས་ཀྱི་དུས་ཚོད་སླེབས་ཤག་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་། ཡིན་ནའི་དེ་ད་ལྟ་དྲ་རྒྱ་བརྒྱུད་བྱས་ནས་ཨ་ནི་དེ་ད་རེས་མཉམ་ཞུགས་གནང་མཁན་ཆ་ཚང་ཨ་ནི་ང་རང་ཚོ་ས་གནས་ཀྱི་འཐུས་མི་25་དང་གོ་སྒྲིག་ཚོགས་ཆུང་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དམིགས་བསལ་གྱི་རྐང་འཁོར་ལ་ཕེབས་མཁན་ནང་ལ་ཨ་ཝ་ཡི་ཏོག་ཙམ་ཕེབས་ཤག་མི་རབས་བཞི་པ་རེད། འདི་གའི་དེ་ལས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ། ཚོགས་གཙོ་ལགས་བཀའ་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་གནང་།